ཞོགས་ཇ་ལེབ་ཏུ་ཆགས་སྟངས་ཡིན་ནའི་དེ་ཟ་ཡ་ཞིག་བྱས་མི་འདུག་མི་གཅིག་ར་ནང་ལ་ནི། འོ་ད་ཨིད་ལི་སམ་བར་ཟ་ནས་ཡང་ཤུར་ཤག་འོ་ལགས་སོ། འདི་ཞོལ་ཡིན་ན་མ་སོང་། ཟ་ཁང་འདི་རེད་ད། ཨིད་ལི་སོ་ཟ་ཁང་། ཟ་ཁང་ཟ། ཅིག་ད་འདི་བ་ར་རེད། འདི་ཅོ་ཅོ་བར་དང་ཅོ་ཅོ་བར་ཟེར། འོ་འདི་སུ་ཤེས། ད་འདི་ཟ་ཁང་འདི་བོད་པ་ཤུགས་ཆེ་ཟ་ཁང་ལེན་བར། ཟ་ཁང་འདི་ཡག་ཤོས་འདྲ་ཞིག་ད། དེ་ནས་མ་ཕྱི་ལོགས་ད་ཁོ་རེ་ཇ་ཆ་བཙོང་ས་ད། ད་སོ་ར་བཟོ་ས་འདི་ཕ་གི་འདུག་ཇ་ཆ་བཙོང་ས་ཕ་གི་འདུག་ཇ་ཆ་ཕ་གི། འོ། ཕ་གི་ཡ་ཞིང་ཁ་ལས་ཀ་ཞིག་སོ་ར་ལས་བཟོ་ས་དང་། ཁྲི་བཟོ་ས་ཕ་གི་རེད། འདི་ལམ་ཁ་ཕ་ཕྱོགས་དེ་རེད། ད་ང་ཚུར་ཕྱོགས་དེ་ལས་ཟ་ཁང་ནང་འདི་ཟ་གི་རེད། སམ་བར་འདི། འོ་འདི་ཟ། འོ་ཡ། རྣམ་པ་ཚོ་ཟ་ཡ། ཨོ་ཁེ། བའི། རྣམ་པ་ཚོ་ད་ཞོགས་ཇ་མཆོད་ཚར་རྒྱུ་རེད། རྡ་རམ་ས་ལ་ཞུ་མེད་ད་སྔ་པོ་ཞུ་ཞུ་རེད་བ། ཚར་ཚར་རྒྱུ་རེད། ད་ང་ཚོ་དུ་བ་དེ་འདྲའི་ཞི་གནས་དེ། འོ་དེ་རྣམ་པ་ཚོ་ཞུ་བ།